ཚང་མ་ལ་བཀྲ་ཤིས་བདེ་ལེགས། སེ་ཊར་ཌེ་ལ་ཨ་མ་ལགས་ཕ་རན་ལོག་ཡ་རེད་ཡོ། ཨ་ནི་དེ་རིང་ཝེ་ནེ་སི་ཌེ་ར། སེ་ཊར་ཌེ་ལ་པི་གི་ལས་ཀ་ཡོད་རེད་ཡོ། དེ་རྗེས་ནི་དེ་ནི་མ་ཅོ་ཤི་བ་ནང་འགྲོ་ཡ་ཡིན་པ་ནིའུ་ཇར་སི་ལ་ཡོ། ཅོ་ཅོ་ནང་ནས་ཨེར་པོར་སྐར་མ་20་ལམ་ཁ་རེད་ཡོ། སེ་ཊར་ཌེ་ལ་ཅོ་ཅོ་ཨོཕ་རེད་ཡོ། ཨ་ནི་ཅོ་ཤི་བ་ནང་མ་འགྲོ་ངས་ལམ་ཁ་ལ་ཨ་ནི་ལགས་ལམ་ཁ་གོ། ཨ་ནི་ཨ་ནི་ལགས་ཡོད་ལ་སོ། ཨ་ནི་ལམ་ཁ་ལ་སི་ཊོབ་པ་ཅིག་ལན་ཆི་དུ་ཟ་མ་འགྲོ་ན་ལ་སོ། ཨ་ནི་ལགས་ཡོ། དེ་ཨའི་ཌི་ཡ་ཡག་པོ་མཐོང་སོང་ཡོ། ཨ་ནི་ལན་ཆི་དེ་ང་ཚོ་ཨ་ནི་ལགས་ནང་ཟ་ཡ་ཡིན། དེ་སི་ལེ་རེད་དེ། ཨ་ནི་དེ་རིང་ཕ་ཅོ་ཅོ་ནང་འགྲོ་ཡ་ཡིན་པ། ཨ་ནི་ཅོ་ཅོ་ནང་ཝེ་ནེ་སི་ཌེ་དགོང་དག་ཐར་སི་ཌེ་དགོང་དག་ཨ་ནི་ཕ་རའི་ཌེ་ཕན་ཞོ་གི་ཕན་སུ་ཐོན་ལེན་ང་དང་དེ་ཕྱི་ལོགས་འགྲོ་ཅ་ལག་རུ་ཁ་ཤས་ཉོ་ག་ལེ་ཡོ། ནང་ལ་འགྲོ་བྷེ་རེག་ཕ་སི་ཟ། ཨ་ནི་ང་དེ་མ་ག་ལེ་ལ་ཐོན་དེ་བྱས་ཡོ། ཡིན་ན་དེ་རིང་རྨོ་ལགས་འགྲོ་ཡ་རེད་ད། ཨ་ནི་ང་ཚོ་ནང་གཅིག་གླིང་མར་ད་ཅི་ལ་རྨོ་ལགས་ཁྱེད་ལ་ཨེ་མེད། རེད་ལ། གར་གཅིག་རེད་ལ། རེད་ལ། དེ་རིང་རྨོ་ལགས་འགྲོ་ཡ་རེད་ད། འདི་ཁྱེར་ན་འགྲིག་གི་རེད། ཁ་ཅིག་རེད་ལ། མོ་ཁ་ཅིག་ལྟ་ན། ངའི་ཆུ་ཚོད་ཕ་གི་ར་མོ་ར་ཆུ་ཚོད་ཅར་བྱེད་ཁ་ཅིག་ནི་ལ་འདི་ཅར་བྱེད་ཀྱི་མ་རག་པ་ལ་འདི། འདྲ་བོ་ཞིག་སུ་ར་འདི་ཅར་བྱེད་ལ་ནི། ཀྲུང་ང་ར་པ། སྐྱབས་ཚུལ་ཆེ་གི་གནང་རྒྱུར་དེ་འདི་གྱོན་གོ། ཨ་མ་འདི་ལག་ཡན་ལེན་ན་མི་འཇུག་ཅ་ལེན་ན། སྐྱབས་ཀྱི་ར་བ་ལ་མི་འདུག་ཅ་ཆེ་ག་རེ་ཡིན་ན་རང་སྐྱབས་ཀྱི་ར་བ་ཀྲུང་ང་གྱོན་གོ་ར་ད་འཇིང་པ་ལ་ཁོ་སུ་ཨེ། ད་ང་ཚོ་བ་ན་ནང་འགྲོ་ཡིན་པ། ང་ཆུ་གཅིག་ལ་སླེབས། ལགས་སམ་ལ། ལགས་སོ་ཨ་ནི་ལགས་ནང་ལ། བཀྲ་ཤིས་བདེ་ལེགས་ཨ་ནི་ལགས། བཀྲ་ཤིས་བདེ་ལེགས། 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 ཆིའུ་དེ་དེ། ལགས་སོ། ཕག་ཤ་བྱས། ཨ་ལུ་བྱས། ར་ཤ་བྱས། བྲོ་ཀོ་ལི་བྱས། དཱལ་བྱས། ཀྲིང་མོ་བྱས། ང་མ་རེད་མེད་འདི་དག་མ་ལ་རང་ཡིན་ང་རེད་རེད་ཁྱེད་རང་ལན་ཆི། ཕག་ཤ་ཀྲིང་མོ་དཱལ་ཟ་ཡིན་པ། ཨོ་ཁེ། ཞལ་ལག་མཉེས་པོ་གནང་གོ་ད། ཞལ་ལག་མཉེས་པོ་གནང་གོ། ཁོ་གཉིས་ཁ་ལ། བུ་མོ་གཉིས། རེད་ལ། ཁ་ཟེར། བྲོ་ཀོ་ལི། བྲོ་ཀོ་ལི། ཨོ་ཁེ། པ་པ་བྱེད་པ་ལ་རྨོ་ལགས་ལ། པ་པ་མགྱོགས་པོ་ཐུག་གོ་ཨ་ཆེ། དེ་མི་ལ་དང་པོ་དང་། མི་ལ་དང་པོ་དང་། མི་ལ་མི་ལ་དང་པོ་དང་། མི་ལ་དང་པོ། ཁ་ལག་ཐུགས་རྗེ་གནང་ཞེས། ཞལ་ལག་ཞིམ་པོ་དཔེ་བྱུང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཕ་ནུ་ན་རི་ཡན་ལྟ་གོ་རེ་ཁྱི་ལྟ་གོ་རེ། མགྱོགས་པོ་ཐུག་གོ་ཆེ། ཨོ་ཁེ་ཐུགས་རྗེ་གནང་ལ། བཱའི་བཱའི། མོ་ཁྱི་གོ་ལི། ལགས་སོ། དེ་ལ་ཡམ་ལ། དེ་ལས་དེ་འདྲ་ནང་ལ་རེ་གི་ཚུ་མུ་ཚེ་ཚེ་དེ་ནི། ནང་ཅི་དེ། ལ་རེ། ཨ་མ་ལ་ཐེངས་མ་དང་པོ་སླེབས་ལ་ཅོ་ཤོ་ནང་ལ། ཝ། First time. ད་ཡག་པོ་ལྟ་ཡོད་དམ་ལས་ཚང་མ་ངུར་ད། ཨ་མ་དེ། དེ་ན་ཁོ་ཚོ་སྟེ། ཨ་མ་ལགས་བཟོ་རྒྱུར་དོན་ནོ་བར་ཁ་ལག་ཡོད་ཞིམ་པོ་སུ་རྒྱ་གར་ཡིན་ད་ད་བ་ཊར་ཅི་ཀིན་གཅིག་པུ་གཅིག་སུ། ངུ་ན་བ་ཊར་ཅི་ཀིན་ནང་ཐོར། ཞིམ་པོ་སུ་ད་ད་ནོ་བར། ཨ་ཡ། ད་ད་ཁ་ལག་ཟ་པི་ག་ཡིན་ད་ན་ཆུ་ལ་དུས་བོག་ལེན་པ། དེ་ཡ་ནི་ན་ན་ཨོ་ནོ་ཕག་ཤ་ཤི་མ་ཟ་ཡིན་པ་ཡ། གྲོགས་པ་རྒྱ་དེ་དུ་ར་ཡ་ད་ན་ཚུ་ལས་སམ་པ་ད་ཁ་ལག་མ་ཟ་སོང་ས་ད་དེ་ཅམ་ལེ་ཁ་ལག་ག་ནས་ཞིམ་ཉོ་སུ། བ་ཊར་ཅི་ཀིན་རྒྱ་གར་གྱི་ཁ་ལག་དྲི་མ་སྐོར་ཁ་ནི་ཡོད་ང་ནི་ཟ་ཡིན་འགྲོ་ཡ་ཅོ། འོ་དེ་ད་ནས་ཟ་ཡིན་པ་ཤི་མ་ཤི་ཟ་ཡིན་ད། ཨ་མ་གྲོགས་ཡོད་རྒྱ་ས་གནམ་གཤིས་དཔེ་ཡག་པོ་ཚུལ་ལ་ཡོད། གནམ་གཤིས་དཔེ་ཡག་པོ་ཚུལ་ལ་ཆར་པ་ཆུང་ཆུང་ཞིག་རྒྱག་གི་འདུག་ད་སིལ་འདུག་གནམ་གཤིས་དཔེ་སིལ་འདུག་སྐོར་ར་རྒྱབ་ཨིན་པ་ནང་ལོག་འགྲོ་ཡིན་པ། དེ་ད་ཉི་མ་ཉིན་གང་ཆར་པ་ཡིན་ཟེར། ཚང་མ་good morning། ཨ་ནི་དང་པོ་བི་ཌི་ཡོ་ཨེ་ཌིཊ་བྱས། དང་པོ་མཚན་ལ་ཨ་ནི་ཚར་བྱས། དང་པོ་མཚན་ལ་ངས་ཨབ་ལོཌ་བྱས་པ། དང་པོ་ཨ་ནི་ང་ཉན་པ། ཞོགས་ཀས་ལངས་སོང་པ། ཀོ་མེན་ཊི་ཅེ་མི་འདུག་དེ་ག་ཏག་ཅིག་པ་ག་རེ་འདུག་ག་རེ་ཀོ་མེན་ཊི་སེག་ཤན་དེ་ཨོཕ་ཆགས་འདུག་ཡ། ག་ཚོད་ཨོན་བྱས་ན་ཁོ་རང་ཨོཕ་ཆགས་འདུག་ཡ་ཅོ། ཀོ་མེན་ཊི་བྲིས་ས་མེད་ཀྱི་ཆགས་ཡ་ཅོ། ངས་ད་ར་སྤྱི་བཏང་ནི་སྤུ་གུ་ག་ལ་འདི་བི་ཌི་ཡོ་བཟོ་མཁན་འདྲ་ད་ང་རུ་ཕེ་མི་ལི་བི་ལོག་ངས་མང་ཆེ་སྤུ་གུ་སྟོན་གོ་ར་ཡ། སྤུ་གུ་ག་ལ་བཟོ་མཁན་འདྲ་ཡོད་ར། ངས་དེ་ཚོ་ག་ལ་ཆགས་འོར་སོང་པ་ང་ཡོད། ཁ་ཚིག་ཉག་ཅག་གི་ལ་ནས་སྤུ་གུ་ག་ལ་བི་ཌི་ཡོ་མང་པོ་བཟོ་རེད། ཀོ་མེན་ཊི་བྲིས་ས་ཅིག་ཡོད་ར། ང་ཚོ་ཁོ་རང་རུ་ཨོཕ་ཆགས་ཡོད་ཟེར་ལ་ཟེར། ཨ་ནི་ཧ་མ་དེ་རིང་ཁ་ཆོད་གོ་ན། ད་ལྟ་ཡི་ད་ཅིག་ད་གར་ཆོག་ཁོང་ཚོ་མིའུ་ཛི་ཡམ་ཁྲིད་འོང་ན་གི་ཕྱི་ལོགས་ད་ན་དེ་མོལ་དེ་འགྲམ་དེ་ཁྲིད་འོང་ན་རྩེད་མོ་རྩེ་ག་ཁྲིད་འོང་ན་གར་ཆོག་ན་ཡོ། ཨ་ཙི་རེ་ད་ནི་གཙང་མ་མི་འདུག་ད་ཡ་གཙང་མ་འདུག་ད། ལ་ཇག་པོ་ཟ་བ་ལ་ཁ་ལག་ཞིམ་པོ་འདུག་ཨོ། ཁ་ལག་བཟོ་མཁན་སུ་རེད། རྨོ་མོ་ཡེ་ཤེས་ལགས་རེད། རྨོ་མོ་ཡེ་ཤེས་ལགས་རེད་ལགས་སོ། ཁ་ལག་ཡག་པོ་ཟ་ན་ཕྱི་ལོགས་ཁྲིད་དགོས་ལགས་སོ་ཨ། ད་ང་ཚོ་མོལ་འགྲོ་དགོས་ཆགས་ཀྱི་འདུག་ཕྱི་ལོགས་རྩེད་མོ་རྩེ་མི་འདུག་ཨ། སི་ལའིམ་རྩེད་མོ་རྩེ་བ་ཁྲིད་ཡོང་ཚང་མ། ཚང་མ་རེན་ཆགས་ཀྱི་རེད་ལ། རེན་ཆགས་ཀྱི་སྙིང་རྗེ་ལ། སུ་ཅིག་རེན་ཆགས་ཀྱི་རེད་དེ། སུ་ཅིག་རེད་རེན་ཆགས་ཀྱི་རེད་དེ། ཚང་མ་དྲན་གྱི་རེད། རེན་ཆགས་ཀྱི། ཨ་ཕ་རེན་ཆགས་ཀྱི་མེད་རེད། ཨ་ཕ་ཡ་གི། རེད་ཨ་ཕ་ཡ་ཡིན་པས། ལེ། ཨ་མ་ག་སྙིང་རྗེ་རེད་ལ། ཝའོ། ཆུ་ཚོད་6་པ་རེད་ད། ཁོ་ཚོ་ནང་གི་འགྲམ་ལ་ད་ལྟ་འདི་མོལ་ཅིག་འདུག་ར། འོ་ན་ཁོ་ཚོ་སི་ལའིམ་རྩེ་ས་འདུག་ཨ། ད་སྔོན་ལ་དེ་རུ་ཡ་སི་ལའིམ་རྩེ་སི་ལའིམ་རྩེ་ལ་འདི་ཁོ་ཚོ་སི་ལའིམ་རྩེ་ཡ་ཁྲིད་ལེན་པ། སི་ལའིམ་འདི་ཆུ་ཚོད་6་དང་ཕྱེད་ཀ་འགོ་ཚུགས་འདུག་ར། ད་ནི་ཆུ་ཚོད་6་པ་རེད་འདུག་ཨ། ཨ་ནི་འདི་སང་ཁོ་ཚོ་འདི་རྩེད་མོ་རྩེ་ཡ་ཁྲིད་ལེན་པ། འདི་རྩེད་མོ་རྩེ་ཆུ་ཚོད་ད་ན་6་དང་ཕྱེད་ཀ་སོང་ན་ནི་ཕར་སི་ལའིམ་རྩེ་ཁྲིད་འགྲོ་ཡིན་པ། ཡ་ལ་རྒྱུ། ཁོ་གཉིས་པད་སྐོར་པད་ཐོམ་སི། Hey, good job. སྤུ་གུ་གི་སྤ་ཅི་ཟེར་ལ་ཡིན་ཟེར། ད་མོ་གཏོང་སི། ངས་གར་དུ། ནང་ལ་འཛུལ་གི་ཡིན། སྤུ་གུ་དེ་ག་རེ་འདྲ་མ་འདྲ་བྱེད་ཀྱི་ཚར་བས། མིག་ལ་ཁྱུད་མང་པོ་བཞག་བྱས། དེ་ཨེ་འདྲ་རོ་བྱས་ཡར་དེ་སྤུ་གུ་ལ། ད་སི་ལའིམ་རྩེ་ལེན་པ། ད་ས་ཆ་སྙིང་རྗེ་ལ། སྤུ་གུ་ཞིག་ཡོང་ས་ཡོད། ནོ་ཡ་དེ་རིང་ཡང་ལ་པར་ཕེཀ་དེ་ས་ཆ་དེ། པྲིན་སེས་ག་ལ། དེ་པྲིན་སེས་ག་ལ། ཕ་དུ་ལ། ད་ནང་ལོགས་ད་ཌྲེས་མང་པོ་དེ་པྲིན་སེས་ཆེ། སྤུ་གུ་ཡོད་དེ་སྤུ་གུ་ཚང་མ་རེད། ག་རེ་གོ། བུ་མོ་དང་། ཁོ་ཡིན་འགྲོ། ཡ་འགྲོ་འགྲོ། ཆུ་ཚོད་6་དང་25། ཨོ་ཆུ་ཚོད་6་དང་སྐར་མ་25་སོང་སོང་། 6་དང་ཕྱེད་ཀ་ལ་ཁོང་ཚོ་ཤོར་ལ་ས་ཡ། མོལ་དུ་ཡོད་ཡག་པོ་དེ་གི། སྤུ་གུ་རྩེད་མོ་རྩེ་ས་ད་ཡོད་ཙང་ང་ཟིག་མོལ་པ་དེ་མོལ་དུ་ཡོད། ཨོ་དེ་སི་མེ་ཊོ་ལེས། ཚར་སོང་བས། སྐྱིད་པོ་བྱུང་སོང་། ཁོང་ཚོ་གི་སར་ཊི་ཕི་ཀེ་ཊི་ཞིག་རག་འདུག་ཡོ་མི། པེ་ཤ་སྤྲད་པ་རེད་པ་ད། ཚང་མ་ཚུར་ཚུར། ཐུགས་རྗེ་གནང་། ཝེལ་ཀམ། ཝེལ་ཀམ། ག་ཟེ། ཨོ་ཁེ། ད་འགྲོ། ད་ཁ་ལག་ཟ་རོགས། ལགས་སོ་ཨ་མ་ལགས། ཨ་མ། ཨོ་ད་ད་དཔེ་ཚར་བྱས་ཁོ་ཚོ་ལ་རུ་མི་ནི་ཅ་ལག་རུ་ཁ་ཤས་ཉོས་པ་ཡ། ཕྲུ་གུ་ཅ་ལག་དཔེ་སྙིང་རྗེ་འདུག་ཨོ་དེ་ཉོས་བྱས་ད་ཁོ་ཚོ་དེ་ཁ་ལག་ཚར་ཁྲིད་ལེན་པ། གྲོགས་ཏོ་སོ། ལྟ་ས་ངེ་ལ་ས། ཨ་ཅག་ལགས་གྲོགས་ཏོ་ཡིན་ཟེར་ཏེ། གཙང་མ་གཙང་མ་གཙང་རྐྱང་བཟོས་ཏེ། ཨ་མ། ད་འདྲ་ཟ་ག་རང་ཚོ། ཁོ་ཚོ་གྲོད་ཁོག་ཡོད་དོ་དེ། ག་རེ་ཟ་ག་ཅི་ཀེན་ནག་གེ་ཊི་ཁོ་ན་ཟ་ཡིན་པས། ཨོ་ཁེ། ག་རེ་བྱུང་། སྐྱིད་པོ་བྱུང་སོང་། སྤོ་བོ་ཁོ་ཚོས་སྐད་ཆ་བཤད་སོང་། སྐྱིད་པོ་བྱུང་སོང་རང་ཚོ། སྐྱིད་པོ་བྱུང་སོང་། སྐྱིད་པོ་ཡེ་ཡ། ཉོས་སོང་རེད་མ་ཉོས་ད་བ་ད་ཉོས་ཚར་ཉོས་ཚར། དེ་འདི་ནི་རེ་ཡང་གི་ཡག་པོ་ལ་རེ་ཡང་ཁ་ལེ། སྔ་དྲོ་བདེ་ལེགས། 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 གནམ་གཤིས་དང་། དཔེ་ཧུ་མིཌ་གནམ་གཤིས་ཡ་དང་ད་ཡང་རླུང་དཔེ་སེའུ། ཚང་མ་ལ་good morning། དེ་རིང་དོན་གཅོད་ཀྱི་ཌོ་ས་བཟོས་ཡོད་ར་བྷི་རེག་ཕ་སི་ལ། ཁོ་ཚོ་ཁ་ལག་ཟ་ས་རེད་ཡ། ང་ཚོ་དེ་ག་ཕྱི་ལོགས་ལ་ཝོག་ལེན་པ། ཁོ་ཚོ་ད་ནི་ཁ་ལག་བཟོས་འདུག་ར། ཨ་ཕ་དང་རི་ཡང་ལག་པ་འཇུས། ཕ་གི། རྨོ་ལགས་ཁོང་ཚོ་ལག་པ་འཇུས་དང་། རྨོ་ལགས་ཡིན་པར་རྒྱག་གི། ཨོ་ཁེ། ང་ཚོ་རྨོ་ལགས་ཡིན་པར་རྒྱག་ལོ། དེ་རིང་རྨོ་ལགས་འགྲོ་ར། རི་ཡང་སེམས་པ་སྐྱོ་ས་རེད། ཨོ་སྙིང་རྗེ། ཨ་ནི་ཨོ་དེ་རིང་ང་ཚོ་མར་ལོག་འགྲོ་ཡིན་པ། སང་ཉིན་སང་ཉིན་པི་ཀི་ལས་ཀ་ཡོད་ར། སང་ཉིན་ཨ་མ་ལགས་ཕ་རང་ལོག་འགྲོ་ཝ་ཤིང་ཊོན་ལ་ཡོད། སང་ཉིན་ཞོགས་སྔ་པོ་ཕ་ལའིཊ་རེད་དོ། དེ་ནས་མར་ནིའུ་ཡོག་དེ་མར་སྐར་མ་20་ཙམ་རེད་དོ་ར། འགྲམ་ལ་རེད་དོ། ཨ་ནི་སང་ཉིན་ཅོ་ཤོ་སང་ཉིན་ལས་ཀ་མི་འདུག་སྐྱིད་པོ་བྱུང་སོང་ཉིན་ཨ་མ་ལགས་ཉིན་ཡ། ནང་ལ་མི་རྒན་པ་བྱོས་ར་ཅིག་ནང་སྐོར་ར་ཅིག་ལོགས་ཀ་ར་ཅིག་འདུག་ཕི་ལིང་དེ་འོང་ར། ཕྲུ་གུ་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ནང་ལ་མི་རྒན་པ་བྱོས་ན་ཡ། ཁོ་གཉིས་དཔེ་དགའ་བོ་བྱེད་ཀྱི་རེད་ཡ་ཨ་མ་ལགས་ལ་ཡ། དེ་རིང་བྷི་རེག་ཕ་སི་ལ་ཌོ་ས་དང་སྒོ་ང་ཡིན་ད་དེ་རིང་ང་ཚོ། ཨ་མ་ལགས་ག་འདྲ་འདུག་ཌོ་ས་ཞིམ་པོ་རེད། ཞིམ་པོ་ད། ཞིམ་པོ་འདུག་ཨ་མ་ལགས་སྐྱིད་པོ་ཞིག་འདུག་དེ་ལ། ཨ་ལེ་འོང་སྟོན་དགོས་རོ། ཆ་ཆ་ཆ། ཨོ་ཐུགས་རྗེ་གནང་ཨ་མ་ལགས་ཐུགས་རྗེ་གནང་། ཅའི་ཅའི་ཅའི་པི་ཀི་ཅའི། ཅའི་ཅའི་ཅའི་ཅའི། ཕྱི་ལོགས་དེ་འོང་ཕྱི་ལོགས། ཕྱི་ལོགས་དེ་ས་སྐྱིད་མདོག་བ་ལ། སྐྱིད་མདོག་བ་དོ། ཆ་དུ་དེ་ས་པར་ཕེག་རེད་དོ། ཨ་མ་སྐྱིད་པ་ཕྱི་ལོགས་དེ་ས། ཨ་བེ་གི། ཕྱི་ལོགས་ལ་ལྷོད་ལྷོད་ཅིག་དེ་ས་སྐྱིད་མདོག་བ་དོ་གནམ་གཤིས་ཡག་པོ་ཡིན་ད། ད་རྒྱང་ས་ཉང་ས་མོ་ལ་ཉང་ས། ཨ་མ་ཕྱི་ལོགས་རླུང་སྐྱིད་མདོག་ཤུགས་ཀྱིས། ཡ་མི་དེ། ད་ཁོང་ཚོ་ཨ་རེ་སྐད་འགྲོ་བྱེད་ཀྱི་འདུག Happy safe travel ཨ་མ་ལགས། ཁོང་ཚོ་ཡི་པི་ལེ་ད། Happy safe journey ཨ་མ་ལགས། Happy safe journey. Happy safe journey to Hawaii. Happy safe journey to you. ཀེག་དེ་ཞིམ་མདོག་ལ། ཨོ་ཁེ། ད་ལྷ་སྒྲོན་ཅིག་ལྷ་སྒྲོན། ཀེག་དེ། མ་མ་ཟེར་ཟེར་ཞིག་ཨོ་ཧོ། ལེན་ལེན། ཨ་མ་ལགས་ག་འདྲ་འདུག་ཀེག་ཞིམ་པོ་དེ། ཨ་མ་ལགས། ཨ་ནི་བསྟན་ཆོས་ཀྱི་ཀེག་ནང་གི་ཅེ། ཞིམ་པོ་དེ། ཨོ། ཀ་སི་ཊར་རེད། མ་ཅིག་ཟ་གི། ད་ད་ཕ་ཉིད་ད། ཞིམ་པོ་དེ་མ། ཨ་མ་ད་ཁ་ནི་མ་ཟེར་ཕ་ཉིད་ད། ཀེག་ནང་ད་ཉོ་རུ་དོ་ཉི། ལ་རེ་ཞིམ་པོ་དེ། ཞིམ་པོ་དེ། པེ། ཨ་མ་ངུ་པེ། པེ་ཨ་མ་ངུ། མོ་ལ་མ་སོང་ས་ཡིན་འགྲོ། མོ་ལ་ཡང་ཡུལ་སྐོར་རྒྱ་རིང་པོ་རེད། མོ་ལ་ཉེ་གི་ཡིན་ཅི། རེད་ལ། ང་ལ། མོ་འགྲོ་ར་ལ། མོ་ལ་ཡོང་གི་རེད། མོ་ལ་རྒྱ་ལ་ཡོང་གི་རེད། ཡ་མ་ལ། ཨ་ནི་རྒྱ་ཁུ་བ་རེད། ཡ་ཡ། Thank you. ན་ན་ར། རྨོ་ལ་ཡོང་གི་ར་པ་ལོ། རྨོ་ལ་ཡོང་གི་ར། ཡོང་གི་ར། རྨོ་ལ་ཡོང་གི་རེད། Thank you. Thank you so much. Bye. Bye. Thank you. ཡ་ཡ་ཨ་མ་ལགས། ཨ་མ་ལགས་ཨོ་ཁེ། བཱའི་བཱའི་ཨ་མ་ལགས། ན་ན་ལ་ཨ་མ་ཡོང་གི་ལོ་ཨ་པ། ནུ་ན་བཱའི། ནུ་ན་བཱའི་བཱའི་བྱེད་མ། ཡོན་པའི་མགྱོགས་པོ་ཡོན་པའི་ནུ་ན། ཨ་ལ་ཡོང་གི་མ་ཡིན་པས། ནུ་ན་ལ་བ་ལ་མོ་ཡོང་གི་ར་བ་ལོ་ལོ། इसको ना लगता हुआ ना कि सबको मोमो दो। ཚང་མ་མོ་མོ་ཡོད་ར། མོ་གཅིག་པོ་མོ་མོ་ཡོད་མ་རེད་དོ་རང་དེ་རེད། མོ་མོ་གཅིག་ནི་རྒྱ་གར་ཡོད་ར། ད་མོ་མོ་གཅིག་ཡོད་གི་དེ་འགྲོ་བ་རང་དེ་རེད། ནུ་ན་ལ་ཨི་ཚོ་ཡ་བ་ལོ་མོ་མོ་ཡོང་གི་ར་བ་ལོ། མོ་མོ་ཡོང་མ་ཡོང་གི་རེད། མོ་མགྱོགས་པོ་ཡོང་གི་ར་བ། ནུ་ན་ལ་ཨ་བ་ལ་སྐུ་མཁྱེན་མོ་མོ་ཡོང་གི་ར་བ་ལོ། ནུ་ན་ལ་མོ་མོ་ཡོང་གི་ར་བ། ད་མ་ངུ་ད་ད་ངུ་ན་ཨ་ཡི་ད་མི་ད་ད་ར། ཨ་མི་ད་ད་ངུ་ན་ཨ་ཡི་དུ་ཨ་བ་ར། ཚང་མ་good morning། ཁ་བར་ད་དང་པོ་ད་སེམས་པ་སྐྱོ་ཡོད་ར། ཨེ་འདྲ་ད་ཆེར་བསམ་ངོར་མ་ས་ནི་ཨ་མ་ལགས་འགྲོ་ཡོད་ར་ནི་ངའི་ཁ་ནས་ཐོན་ས་ཡ། དེ་ཧྲང་རྨོ་ལགས་ཐུག་མ་རོ་ལན་པ། ཨ་ནི་དང་པོ་འདི་ན་ཁ་ཅིག་འདི་ནི་ངུ་ཡིན་ར། ཁ་ལ་ང་དཔེ་སེམས་པ་སྐྱོ་སོང་། སེམས་པ་སྐྱོ་སོང་། གཅིག་ངུ་གཅིག་ངུ་སུ་ནོ་གོ་ར་ཡི་དང་པོ་ད་ཡོད་ཤང་སུ་ངུ་ད་ནི་བོ་ཐོང་མོ་ཡོད་མོ་ཨེ་འདྲ་ངུ་རྒྱུ་ཡོད་ད་མོ་ར་ན་འཛུལ་ར་ཨེ་འདྲ་འདྲ་མེ་འདྲ་ལ་ཡོད་མོ་ཡོད་ད་ཁ་ལེ་ནུ་ན་ར་ཡི་དང་པོ་ད་མོ་མོ་ཅེ་ཐུག་གི་མ་རེད་འགྲོ་ད་ཨེ་ནི་ཨ་ཕ། ལབ་པ། ཁ་ནི་ཨ་ཏི་མ་བོ་དེ་ཁ་ནས། ཡང་རྨོ་ལ་ཧ་གི་བྱས་ར་མ་སོ་ད་འདྲ། རྨོ་ལ་པེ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 ་དྲན་གྱི་འདུག་འགྲོ་ད་ཨ་མ་གཅིག་ངུ་གཅིག་ངུ་སུ་ནོ་མོ་ར་ན་འགྲོ་ནི་ཆུ་ཚོད་2་ལ་ངར་ད་ཆུ་ཚོད་ཕྱེད་ཀ་ཙམ་ངུ་དེ་སུ་ཡོད་པད་ཁོ་ར་ཡོད་མོ་ཐང་ཆེན་ཟེར་ར་དེ་ནི་མོ་ཉེས་སུ་ཡོད། ཨ་ནི་ག་ད་ཁ་ཡ་མ་ར་ཉི་ད་ཁ་ར་བར་ད་ནང་ལ་མི་རྒན་པ་ཆུ་ད་དྲག་མི་འདུག་ཡ། ཨ་ནི་ཁོ་ཚོ་ཁ་ཚིག་ཨ་མ་ལ་དེ་ལས་ཁོ་གཉིས་ད་འོ་ནོ་ར་ད་ང་ཚོ་རོ་ཅན་འདི་མ་བྱེད་ཕེ་ཁེ་མ་བྱེད་ལ་དེ་བ་ར་ཨ་མ་ལ་ནི་ཁེ་པུ་ཤི་ལ་ཡིན་ད་ཉིང་ཅན་ག་རེ་ཆེ་ན་བྱེད་བཅུག་ད་ཁོ་ཡོང་དེ་པེ་སྐྱེ་བོ་ཆོས་ཡིན་ཟེར་ར་ཁ་ཚིག་ནི་ཡོད། ཨ་ནི་དགོང་དག་ཉལ་དུས་ཙམ་པ་རྟག་པར་ཨ་མ་ལགས་མཉམ་དུ་ཉལ་དགོས་རེད་ཡ། སྙིང་ནས་སྙིང་རྗེ་ཟེར་ཁ་ཆོག་རེད་ཁ་ལ་ཡ་མི་འདུག་ད། ཨ་ཕ་སྙིང་རྗེ། ཨ་ཕ་སྙིང་རྗེ་ཟེར་འདུག་ད་ལ་རྨོ་ལགས་མི་འདུག་དེ་ལ། རྨོ་མོ་གཅིག་ནི་རྒྱ་གར་ལ་ཡོད་ར། རྨོ་མོ་གཅིག་ནི་ཝ་ཤིང་ཊོན་འགྲོ་ས་ད་དེ་རིང་འགྲོ་ས་དེ་རིང་འགྲོ་ཕ་ལའིཊ་ཡོད། ཁོ་གཉིས་ཀྱི་རྨོ་མོ་གཉིས་ནི་གཅིག་ནི་རྒྱ་གར་ཡོད་ར་ད་ད་ངའི་ཨ་མ་ནི་རྒྱ་གར་ཡོད་ར། ཨ་ནི་པི་ཀི་ཨ་མ་ལགས་ད་ནི་ཝ་ཤིང་ཊོན་ཕ་བསྡད་ཡོད་ར་ཐག་རིང་འདུག་པི་ཀི་ཆུང་ཆུང་ད་ཡང་ཚོ་པད་མ་ཨ་ནི་ལྷ་རུ་ཁོ་ཚང་མ་སོ་སོ་ནང་ལ་རྨོ་མོ་འགྲོ་ཅིག་ཡོད་ར། ཨ་ནི་ཁོ་གཉིས་མི་ཞིག་ཟེར་ཡ། རེ་ཡ་ད་ཞེ་དྲག་ཞེ་དྲག་ཁེ་བ་ཡོད་ས་མ་རེད། ནོ་ཨ་པེ་ཁེ་བ་སུ་འདུག་རྨོ་ལ་གོ་རྨོ་ལ་གོ་ལས་ཡོད་ད་བ། ཅི་ད་ནི་མོ་ཡང་ཏིས་ཅིག་ནི་ལོ་རྒན་པ་ལ་དཔེ་དགའ་བོ་བྱེད་དུ་ཡོད། འདི་ག་ནི་སོ་སོ་རྨོ་མོ་ཡིན་ད་མོ་གང་ལ་དགའ་བྱེད་ཡིན་པ་ར། ད་ན་ཁོ་གཉིས་ལ་དུས་ཕྱི་ལོ་པག་ཅིག་ཁྲིད་སོང་། ཨ་ནི་དེ་རིང་གི་བི་ལོག་འདི་རང་ཙམ་བྱ་གི་ར། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མ་བརྗེད་རོགས་གནང་། འདི་ན་ཁྱེད་ལ་ཡོད། བཀྲ་ཤིས་བདེ་ལེགས་བཱའི། ང་བཀྲ་ཤིས་བདེ་ལེགས་བཱའི། ཨ་ལེ་རེ་ཡང་བི་ལ་ཡང་བས། ཆུ་ཆུ་ནང་། ཨ་ནི། དེ་ཇུ་མོ་ཅན་ཉོ་ཅི་ཉོ་སོ། ཆུ་ཆུ་ནང་། བཙུན་མོ་ཚེ་ཉོ་སོ། སུ་ཉོ་བཙུན་མོ་ཚེ། ཨ་ཕ། ཡ་ཡ་ཨོ་ཁེ། བཱའི། བཱའི། ཡ་བཱའི། བཱའི། བཱའི། བཱའི།